ཝེ། ཝེ། ཡར་ལངས་པས། ཡར་ལངས་པས། ཤོག། གཅིག་གཉིས། གསུམ་པའི་ཐད། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་ར་བེ་སི་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ང་ཚོ་བུ་བསྟན་འཛིན་ཆོས་དབྱངས་ཞྭ་མོ་ཕེབས་ཏེ། ཞྭ་མོ་དྲག་པོ་དྲག་པོ་བྱས་ཤིང་ལག་པ་ཚང་ཆ་གཉིས། ད་ང་རང་གཉིས་ད་ལྟ་དེ་ད་ཞྭ་མོ་གྱོན་མིག་ཤེལ་གྱོན་ཕྱིན་ནི། ཡར་འགྲོ་འདོད་ཡོད། སྨན་ཁང་ཅིག་འགྲོ་འདོད་ད་རིང་། ད་རིང་བསྟན་འཛིན་ཆོས་དབྱངས་ཁྲིད་ཞེས་ཁ་སང་ཁོ། ཨམ་ཅོག་དེ་གཟབ་དྲག་མང་པོ་བརྒྱབ་ནས་ཨམ་ཅོག་ནང་ལོགས་ལ་འབུར་ཏོ་ཆུང་ཆུང་ཞིག་ཐོན་ནས་འོ་དེ་ན་ཚ་ཞུ་བཏང་ནས་ཡོད་ཁོ། དེ་ངས་ནི་སྨན་ཁང་ཞིག་སྟོན་པ་སྨན་སྤྲད་བྱས་ནས་ནི་དྲག་སྟ་ར་ཁོ། ད་ཡང་ད་ལྟ་རང་འཇགས་ཀྱི་ཡང་ནང་ལོགས་འབུར་ཏོ་ཆུང་ཆུང་ཞིག་ཐོན་ཡོང་གི་འདུག་འོ་དེ་ད་ཡང་འདི་ཡང་ད་ལྟ་ད་ཨོ་སི་འདུག་ད་ཡང་སྔོན་ལ་ད་ཨམ་ཆི་ལ་ཅིག་བསྟན་འོ་བསམ་ཟེར་ཡ་ཁོ་ཡང་ཡང་སྐྱོ་སྒོ་ནས་རང་འཇགས་ཐོན་ཡོང་གི་འདུག་འོ་དེ་ལག་པ་འཆང་ར་ཨེ་འདྲེ་ཨེ་འདྲེ་བྱེད་ར་ཁོ་ར་ཁོ་ར་ཨེ་འདྲེ་ཨེ་འདྲེ་བྱེད་ནི་ར་དངངས་སྐྲག་སྐྱེ་རྒྱུ་ར་བྱ་ཡ། ང་ཚོ་ད་ལག་པ་འཆང་བཅུག་འོར་མི་འདུག་ཨེ་འདྲེ་བྱེད་འོ་འདུག་སྐད་རྒྱག་གི་འདུག་ར། ཁོ་རང་ཁོ་ར་ལག་པ་ཨེ་འདྲེ་ཨེ་འདྲེ་བྱེད་འདུག་བསྟན་ཆོས་འདི་ལྟ་ད་ཨམ་ཅོག་ག་ཅིག་སྐད། ད་འོ་དེ་སྨན་ཁང་ཅིག་སྟོན་ག་འགྲོ་ཡ་ཡིན། དེ་ནི་ང་དེའི་རྗེས་ལ་སྨན་རྩིས་ཁང་ཅིག་འགྲོ་ཡོད། སྨན་རྩིས་ཁང་ལ་ཅིག་འགྲོ། དེ་ནི་མར་སུམ་མདོ་ལ་འགྲོ། དེ་ནི་མར་ག་པར་སླེབས་འདུག་ལྟ་གི་ལྟ་གི་བྱས་ཡིན་འདུག་བསྟན་ཆོས་ད་འགྲོ་ང་ཚོ་གྲ་སྒྲིག་བྱེད། ལག་པ་ལེ་ལག་པ་ལེ། ད་ལག་པ་ཨེ་འདྲ་འཇུས་ནི་ཁོ། ལག་པ་ལེ། སྐྱིད་པ་ལ་ཨ་མ་རླུང་བུ་ཡོད་སྐྱིད་པོ་འདུག་དེ་ཞྭ་མོ་དེ་ཁ་སང་ངས་སུམ་མདོ་ནས་ཉོས་ཡིན་པ། སྒོར་མོ་300་སྤྲད་ནས། 300་མ་རེད། 400་སྤྲད་ནས། ཞྭ་མོ་དཔེ་ཡག་པོ་འདུག་དེ་གདོང་པ་གང་ཚ་ཉི་མ་དཀར་རྒྱབ་ལོགས་ལ་དེ། མཇིང་པ་དེ་ཉི་མ་དཀར་ཕྱིར་ར་ཡོད་ཡག་པོ་འདུག་སུམ་མདོ་ནས་ཉོས་ཡིན་ཁ་སང་། ཡ་ད་འགྲོ་ཡ་ཡིན་ད་ང་ཚོ། ད་དེ་ད་ང་ཚོ་སྨན་ཁང་བསྟན་ཚར་ཡིན། ད་ལྟ་རང་ཚར་སོང་། ད་བསྟན་ཆོས་དབྱངས་ཨམ་ཅོག་དེ་གཙང་མ་བཟོས་ས་ཆུ་བླུགས་ནས་སྤུ་གུ་ཡོད་སྡུག་རི་ཚ་བོ་འདུག་ཡ། ངུ་འོར་མི་འདུག་ཨམ་ཅོག་ནང་ཆུ་ཨེ་འདྲའི་བླུགས་ར་ཚར་གསུམ་བཞི་བླུགས་སོང་ད། རྗེས་རྗེས་ལ་ཁོ་དེ་ཨམ་ཅོག་ནང་ལོགས་ལ་རྨ་དེ་ལ་ནི་ནང་ལོགས་ཨེ་འདྲའི་ཏིས་ཅིག་ཐུག་ས་ཡ་ཁོ་དེ་འོ་དེ་གི་ཏིས་ཅིག་ངུས་ད་ར་གཞན་པ་ད་ཆུ་བླུགས་དེ་ར་ཨེ་འདྲའི་དེ་དེ་ཇོ་ང་ལ་འཐམ་ནས་ཡ་ཡ། སྨན་ཞབས་ཀྱི་ལ་ས་ར་སྤུ་གུ་དཔེ་ཡག་པོ་དེ་ཡི་དུ་ལས་ཇོ་ཁོ་ཡ་ཁ་ས་གུ་རྒྱ་ཞེ་དྲག་མ་ལངས་མ་ངུ་བྱས་ནས་ཡག་པོ་དེ་ལས་ཇོ། ཁོ་ཡོད་སྡུག་རི་དེ་ཁོ་ཡོད་སྡུག་རི་དེ་དེ་ཨམ་ཅོག་འདིར་དེ་དེ། ཨམ་ཅོག་དེ་ནང་ལོགས་ལ་ཏོག་ཙམ་སྐྲངས་ཤག་ར། འོ་དེ་ལ་ཐོག་ར་ཨ་ནི་ཁོ་ཏོག་ཙམ་ངུས་སོང་ར། གཞན་པ་ད་ཁོ་འདྲའི་ཟེར་ནི་བསྡད་བསྡད་ཅོ། ག་ཅི་འོ་རེ་བསམ་མེད་ཟེར། ད་དེ་གཉན་ཁ་ཆ་སྨན་ད་ཚང་མ་སྤྲད། དེ། ད་མགྱོགས་པོ་དྲག་ན་འགྲིག་ས་རེད་སྙིང་རྗེ་ཁོ། ད་ལྟ་ད་ཨོ་སུ་ད་ཁ་སང་འདི་ངས་ན་དུས་སྐབས་སུ་ད་ཁོ་མཚན་ལ་ར་ཉི་མ་གཉིས་གཉིད་སྐོར་མ་ཁུག་ནས་ཡོད། ལ་ན་གི་ཡོད་ས་ར། སྨན་ཁང་བསྟན་ར། ཟུག་གཅོག་སྨན་ད་ཚང་མ་སྤྲད་བྱས་ནས་ཨ་ནི་ཡག་པོ་ཉལ་སོང་ད་ར། ཡག་པོ་དྲག་སོང་ད། ཡང་ད་ལྟ་སྒོ་ནས་ཡང་རང་ཅག་ནང་ལོགས་ལ་རྨ་དེ་ཏོག་ཙམ་སྐྲངས་འདུག་ད་འོ་དེ་ཚང་མ་དྲག་དྲག་བར་དུ་ལ་སྨན་ཁང་མུ་མཐུད་ནས་བསྟན་བསྡད་ཡིན་པ། ད་དེ་ནས་མར་འགྲོ་ཡ་ཡིན་སུམ་མདོ་ལ། ད་སྨན་རྩིས་ཁང་ལ་སྨན་རྩིས་ཁང་འགྲོ་ཡ་ཞིམ་པོ་ཞིག་ད་གིན་མར་སུམ་མདོ་ལ་ཤར་སྐྱེལ་འགྲོ་འགྲོ་བྱེད་དེ་ཤི་ཡོ། སྨན་རྩིས་ཁང་འགྲོ་རེད། གཙོ་བོ་རེད་གཙོ་བོ་རེད། སྤོས་དང་ཤབ་སུའི་པེ་ཀར་ཉོས་ཡིན། གཞིས་ཆགས་ལ་ཉི་མ་ཚ་བོ་འདུག་ཨ་ནི་ཡར་མར་འགྲོ་ཞིག་ར་དགོང་དག་མ་ཉལ་སྔོན་ནས་ཤབ་སུའི་པེ་ཀར་དེ་བྱུགས་ན་ཡང་དེ་ཤ་དེ་ཚོ་སོས་རེད་བསམ་སོང་འགྲོ་དོ། ར་བསྟན་ཆེ་ཡ། ཤབ་སུའི་པེ་ཀར་ཉོས། ཨ་ནི་རིལ་བུ་ཉོས། སྤོས་ཤིག་ཉོས། ཨ་ནི་ད་གཞི་ནས་སུམ་མདོ་འགྲོ་ཡིན་ད། ད་གིན་ཕ་ནི་འཕྲོད་བསྟེན་སྨན་ཁང་ནས་སུམ་མདོ་ལ་འགྲོ་འགྲོ་བྱེད་དེ་ཤི་སྨན་རྩིས་ཁང་མ་འགྲོ་ཤི། ར་བསྟན་ཆེ་ཡ་ཨ་མ་དྲན་པ་བརྗེད་འགྲོ་ཤི་ད། ཨ་ཡོ། ད་འདི་ག་འདྲ་ཡོད་ན། བསྟན་ཆེ་ཡ་ད་ཤ་ལ་ཚང་མ་བཀྲམ་དེ་ཤི་ཁུམ་ཆུ། ཤིང་ཏོག་ཤིང་ཏོག་ལ་ད་ཤིང་ཏོག་ཉོ་འགྲོ། ཕ་གི་ཤིང་ཏོག་ཚོང་མཁན་ཕ་གི་དེ་སྐད་རྒྱག་ནས་ཡ། ཤིང་ཏོག་ཅིག་ཉོ། ཚ་ལུ་མ་ཅིག་ཉོས། རྒུན་འབྲུམ་རྒུན་འབྲུམ་མི་ཁྲ་ཧེ། ཨོ། ཊེསྟ་ཀརོ། རྒུན་འབྲུམ་ཀེ་སེ་དེ་ཡ་ཀི་ལོ། 100 རུ་པེ། པུ་ར་100 རུ་པེ། པུ་ར་100 ཚ་ལུ་མ་100 རུ་པེ། རྒུན་འབྲུམ་100 རུ་པེ། ཨ་ལག་ཨ་ལག། ཨ་ཆ། ད་གིན་ང་སུམ་མདོ་འདི་མ་འགྲོ་ར་ཤིང་ཏོག་ཤིང་ཏོག་ཉོ་ཡའི་དྲན་པ་བརྗེད་ཤི་ཡ། ཨ་ནི་ཨོ་རེ་པ་ལ་ནི་འགྲོ་ཡ་རག་མ་ས་ཉི་མ་ཚོ་ཏག་ཏག་འོ་ར་ཤིང་ཏོག་བཙོང་ཡའི་ནང་དེ་སླེབས་དེ་ཤི། ང་ཚོ་གྲོང་སྡེ་ལ། མགྱོགས་མགྱོགས་རྒྱུག་ཤ་ལ་འགྲོ་བ་ཕྱི་དྲགས་བསམ་ཟེར་ཡ། ཨ་ནི་ཤིང་ཏོག་དགོས་འདུག་ད། ཏག་ཏག་བྱས་ད་རེས་ཤིང་ཏོག་བཙོང་མཁན་ནང་ཕྱི་ལོགས་སླེབས་ས། कितना हो गया मेरा? 420། 420། ཚ་ལུ་མ། རྒུན་འབྲུམ། ཀུ་ཤུ། ཨ་ནི་ཕ་གི་ནཱས་པ་ཏི། ལི་ལི་ར། ལི། འོ་དེ་ཉོས་ཡིན་པ། རྒྱབ་ལོགས་སྐད་རྒྱག་དུས། ཨེ་པལ་ཨོ་རེན་ཇི་ལེན། ང་ད་གིན་སུམ་མདོ་ནས་མར་སླེབས་ནས་ཨོ་ཏི་པ་ལ་འགྲོ་དགོས་བསམ་སོང་ར། ཨོ་ཏི་པ་ལ་ལ་འགྲོ་ཉོབ་སྟ་ཕ་སྐྱོ་ཡ་ཡོད། ཤར་རྒྱག་ནང་འགྲོ་ཤ་ཡིན་པ་ཡ། ཨ་ནི་ང་ཤིང་ཏོག་ཅིག་ཉོ་དགོས་བསམ་འདུག་ར། སེམས་པ་ལ་ཀོ་ཀོ་ནཊ་ཅིག་བཏུང་། ཤིང་ཏོག་ཉོ་ནས་སླེབས་དགོས་བསམ་སོང་། ནང་ལ་ཤིང་ཏོག་རྫོགས་འདུག་ཨ་ནི་ད་ཉོ་ཡ་རག་མ་སོང་། མར་སླེབས་ཀོ་ཀོ་ནཊ་རེ་བཏུང་ཡ་རག་མ་སོང་ཡ། མར་སླེབས་ཤ་ཡིན་པ། ད་ད་ལྟ་ཏག་ཏག་ཁོ་ར་དེ་ལ་ཤིང་ཏོག་བཙོང་མཁན་སླེབས་ཏེ་ཞུགས་ཤ་ལེན་འགྲོ་ཡིན་པ། ད་ལྟ་རང་ཉིན་གུང་ཁ་ལག་ཟ་ས་ཟིན་ར། ལམ་སང་ཁོ་ར་ང་ཤིང་ཏོག་ཉོ་ག་འགྲོ་ཡིན། ད་ཀུ་ཤུ་དང་ཚ་ལུ་མ། རྒུན་འབྲུམ། ལི། ནཱས་པ་ཏི་རེད་ལི། ཨ་ནི་ག་རེ་ཉོས། གཞན་པ་ཅིག་ཉོས་ཡིན་ད་འདོད། རྒུན་འབྲུམ། བཞི་རེད། བཞི་ཉོས་ན་ལྔ་ཉོས་གཅིག་ཉོས་ཡིན་ད། ཨ་ཡ། གོ་ཨ་བསྟན་ཆེ་ཡང་། ཡ་ད་ད་གིན་ཁ་ལག་ཟ། ཨ་ནི་བསྟན་ཆེ་ཡང་ང་གཉིས་ཀ་ཏོག་ཙམ་གཉིད་ཤོར་ས་ཡ། ད་ད་ལྟ་ང་ཡར་ལངས་ཁོ་གཟུགས་པོ་བཀྲུས་ཁ་ལག་སྤྲད་ཕྱིན་པ། ད་ང་ཡར་འགྲོ་རན་འདུག་ཡར་འགྲོ་རན་སོང་ཡ། གཞས་ལབ་ཀ། ད་ལྟ་ཆུ་ཚོད་5་པ་རེད། ད་ད་གྲ་སྒྲིག་བྱས་ནས་ཡར་འགྲོ་ར། 5་པ་ཡོད་ཆ་འགྲོ་རེད། ཨ་བསྟན་ཆེ་ཡང་བསྡད་ལ་ཨ་མ། ཁོ་ང་འགྲོ་ར་མིག་ལྟ་འདི་རེད་ཡ། གལ་ལང་མ་རེད། ར་བསྟན་ཆེ། ཝེ། ལྟ་ད་ཨ་མ། བསྟན་ཆེ་འདི་ལྟ་ད། ཐམ་འདི་ཤ། ད་ང་གྲ་སྒྲིག་བྱས་ཨ་ནི་ང་ཡར་འགྲོ་ཡིན། ད་ཚར་སོང་ང་གྲ་སྒྲིག་ད་བསྟན་ཆེ་ཡང་གི་ལས་ཀ་དེ་དཀོན་མཆོག་གསུམ་ཅ་ལག་ཚང་མ་བཀྲམ་ད། དེ་ད་འདི་དུག་ལོག་ཚང་མ་བཀྲམ་མཁན་སུ་རེད། ད། དུག་ལོག་བཀྲུས་བཞག་ཤེས་ད་སུ་ལ་ཚང་མ་སལ་ཏེ། ད་དེ་ད་བཀྲམ་བཞག་དཔེ་ཡག་པོ། ཨོ་ཁྱོད། ཨ་མ་དུག་ལོག་བཀྲུས་དེ་ཟུར་ལ་བཞག་དོ་ཨ་ཁྱེད་རང་གིས། དུག་ལོག་དགོང་དག་བཀྲུས་དགོས་བསམ་ས་ནི། ད་ཁོ་ཚང་མ་མ་བཏོན་ཤིག་དུག་ལོག་བཏོན་ད་བཏོན་ད་བྱས་ག་དྲན་ཁོ་ར་ཁོ་ར་ཤེལ་སྒོ་མཐོང་ན་དགའ་ནི། ཨ་ཙི། ག་ཅི། སུ་དོ་ཤེལ་སྒོ་ན། ཤེལ་སྒོ་ན་སུ་དོ། ཧ་ཡ་ད་ང་འགྲོ་ཡ་ཡིན། འདི་ངའི་ད་གིན་དུག་ལོག་ང་ར་ཉོ་རྒྱུ་འདི་རེད། འོ་དེ་གྱོན་འགྲོ་གི་ཡོད། སུམ་མདོ་ནས་ཉོས་ཡིན་པ་འོ་དེ། ད་འགྲོ་འདོད་ཡོད། ཧ་ཡ་ད་ངའི་བག་པོ་དེ། འདི་ཆ་ཕའི་དེ་དེ་རེད། ཨ་ཙི་ལྟ་སྟངས་ལྟ་སྟངས། དེ་ཨ་ལོ། ཁ་ཅིས། ངུ་འགྲོ་ངུ་འགྲོ་ཞིག་དེ་ཤི། ཨ་ལེ་གཉིད་ཁུག་ནི་ལངས་རེད། ཨ་ལེ། ཁ་ཅི། གཉིད་ཁུག་ཡིན་པས། ཨ་ལེ། དེ་ཅི་ཡ། ད་ང་ནང་སླེབས་ཚར་ཡོད་པ། ད་གིན་གཞས་ལབ་ག་འགྲོ་བྱས་ནས་ནི། བསྟན་ཆོས་ཡང་གཉིད་ཁུག་དེ་དང་གཉིད་ཁུག་ནས་ང་སླེབས་ནས་ཡར་ལངས་ཚར་སོང་ཞེས་ཡ། ད་ངས་ད་ལྟ་ཁོ་འོ་མ་ཞིག་སྤྲད་ཡིན་པ། འོ་མ་རྒྱགས་ཚད་ཞིག་བཏུང་སོང་ར། འདི། གཞན་པ་ཁོ་ནམ་རྒྱུན་ཡིན་ན་གཉིད་ཁུག་མེད་ན་ར་དེ་སྒོ་ཕྱི་ལོགས་དེ་ལ་ལངས་བསྡད་དེ་རེད་ཡ། ཨ་ཙི་ཨ་ཙི། ང་སླེབས་དུས་གོ་སོང་ར་ཁོ་ཨ་ནི་ཨུ་ཨུ་ལབ། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་དེ་ལ་མཚམས་བཞག་གི་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། ཨ་ཙི་ཨ་ཙི། གད་མོ་ལ་ཁོ། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། ལག་པ་འདི་བྱེད་ད་དེ་ལག་པ་འདི་བརྐྱངས་ད། ལག་པ་བརྐྱངས་དེ་ཀ།